ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་དུ་གནས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡི་གོ་སྒྲིག་འོག་གསུམ་བཅུའི་དུས་དྲན་ཐེངས་66པ་དེ་བཞིན་ཞི་བའི་གོམ་བགྲོད་ཀྱི་ལམ་ནས་སྲུང་བརྩི་ཞུས་གནང་སོང་། དེ་ཡང་སྤྱི་ཟླ་3པའི་ཚེས་10ཉིན་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་རྟེན་གཞི་བྱས་པའི་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་བུད་མེད་ལྷན་ཚོགས། ས་གནས་གཞོན་ནུ་ལྷན་ཚོགས། ཁེ་ན་ཌ་བོད་རང་བཙན་སློབ་ཕྲུག་ཚོགས་པ། ས་གནས་ཆུ་བཞི་སྒང་དྲུག་བཅས་ཚོགས་པ་ལྔ་ཡི་མཉམ་རུབ་ཀྱི་གོ་སྒྲིག་འོག་མ་ས་ཡ་པཱརཀ་མདུན་ནས་རྒྱ་ནག་གཞུང་གི་གཞུང་ཚབ་ལས་ཁུངས་མདུན་བར་དུ་ཞི་བའི་གོམ་བགྲོད་དང་སྐད་འབོད་གནང་ནས་རྒྱ་གཞུང་གིས་བོད་ས་ཡོངས་རྫོགས་དབང་བསྒྱུར་བྱས་ནས་བོད་པའི་ཆོས་དང་རིག་གཞུང་། མི་རིགས། སྐད་ཡིག་རྩ་མེད་གཏོང་བ། དེ་བཞིན་འགྲོ་བ་མིའི་ཐོབ་ཐང་བཅས་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་སྲིད་བྱུས་ལ་ས་གནས་བོད་རིགས་མི་མང་བརྒྱ་ཕྲག་ཁ་ཤས་ལྷན་འཛོམས་ཀྱིས་མི་ལོ་ཧྲིལ་པོ་66འཁོར་བའི་གསུམ་བཅུའི་དུས་དྲན་སྲུང་བརྩི་གནང་བཞིན་ཡོད་པ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གླང་དཀར་བསོད་ནམས་ལགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། ལས་འགུལ་འདི་ག་འདྲ་ཡིན་ཞུས་པ་ཡིན་ན། ད་འདི་ནས་ང་ཚོ་མ་ཛ་རི་ཀ་ཝན་ནས་བྱས་ནས་མར་ཨ་ནི་ཞི་བའི་གོམ་བགྲོད་དང་སྐད་འབོད་མཉམ་དུ་བྱས་ནས་ཨ་ནི་རྒྱ་མིའི་གཞུང་ཚབ་མདུན་ལ་ཡར་འདུག་བྱས་ནས་མར་མི་མང་ཚང་མ་འདུག་བྱས་ནས་ཕེབས་ཀྱི་ཡོད་རེད། དེ་མིན་ཁོང་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་གཞིགས་ནས་བཙན་བྱོལ་ནང་དུ་ཡོད་པའི་བོད་མི་ཚོས་རྡོག་རྩ་གཅིག་སྒྲིལ་གྱི་འོག་རྒྱལ་སྤྱིའི་གཞུང་དང་ཁེ་ན་ཌ་གཞུང་བཅས་ལ་རྒྱབ་སྐྱོར་སྔར་ལས་ལྷག་པ་འཚལ་ནས་རྒྱུན་འཁྱོངས་གནང་གལ་ཆེ་བ་ངོ་སྤྲོད་གནང་བྱུང་། ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ནས་ད་གང་ལྟར་རྒྱ་ནག་ནས་ཚུར་ཨ་ནི་དམ་དྲག་བྱེད་ཡ་དང་ཨ་ནི་ཉེས་ཆད་བཀལ་ཡ་དེ་ཚོ་ལས་ཨ་ནི་ང་ཚོ་ཕྱི་རྒྱལ་རྒྱལ་ཁབ་ཁག་ཚང་མས་ཀྱི་རྒྱབ་སྐྱོར་ལེན། བོད་པ་ཕྱི་རྒྱལ་ལ་ཡོད་པ་ཚང་མས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ང་ཚོ་ཏན་ཏན་གདོང་ལེན་བྱེད་ཐུབ་ཀྱི་རེད་ཟེར་ཞུ་ཡ་ཡིན། མ་ས་ཡག་པཱརཀ་མདུན་དུ་ཚོགས་པ་ཁག་གི་སྐུ་ཚབ་ནས་དུས་དྲན་དང་འབྲེལ་བའི་གཏམ་བཤད་གནང་བ་དང་འབྲེལ་ཁེ་ན་ཌ་བོད་རང་བཙན་སློབ་ཕྲུག་ཚོགས་པས་བོད་ནང་གི་བོད་ཕྲུག་སློབ་མ་རྣམས་ལ་རང་གི་སྐད་ཡིག་སྦྱང་རྒྱུའི་ཐད་བཀག་འགོག་བྱས་ནས་རྩ་མེད་བཟོ་རྒྱུའི་ངན་བྱུས་འདིང་བཞིན་ཡོད་པའི་སྐོར་ལ་གཏམ་བརྗོད་ཞིག་གཟིགས་འབུལ་ཞུ་བ་སོགས་བྱུང་སོང་། དེ་མིན་ས་གནས་ཚོགས་པ་ཁག་ལྔ་ཡི་གོ་སྒྲིག་འོག་ཊོ་རོན་ཊོ་ས་གནས་ནས་སྤྱི་སྤྱོད་རླངས་འཁོར་གཅིག་གི་ནང་བོད་མི་52ལྷག་ཙམ་ཞིག་ཁེ་ན་ཌའི་རྒྱལ་སའི་ཁུལ་དུ་བོད་རིགས་སྤྱི་མཐུན་ཚོགས་པ་དང་ཁེ་ན་ཌ་བོད་དོན་ལྷན་ཚོགས། དེ་བཞིན་མོན་ཊི་རི་ཡལ་བོད་རིགས་སྤྱི་མཐུན་ཚོགས་པ་བཅས་ལྷན་ཞུགས་གནང་ནས་རྒྱ་གཞུང་གི་གཞུང་ཚབ་ལས་ཁུངས་མདུན་རྒྱ་གཞུང་གི་སྲིད་བྱུས་ཁག་ལ་ངོ་རྒོལ་ཡོད་པའི་སྐད་འབོད་གནང་རྒྱུ་ཡིན་པ་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ས་ནི་བསོད་ནམས་ལགས་ནས་ངག་ཐོག་ནས་འགྲེལ་བརྗོད་གནང་བྱུང་། དེ་མིན་གསུམ་བཅུའི་དུས་དྲན་གྱི་ལས་འགུལ་ནང་ལྷན་ཞུགས་གནང་མཁན་ཁག་ཅིག་གིས་ཆ་ཤས་བླངས་དགོས་པའི་སྐོར་ལ་འགྲེལ་བརྗོད་གནང་རྒྱུ། བོད་གཞུང་ནས་འབྲེལ་བ་མང་པོ་གནང་ཡོད་རེད། དེ་ལ་ད་ནས་བཟུང་ནས་བརྡ་ལན་ཅིག་གནང་ཡས་ཀྱི་དུས་ཚོད་ལ་ཕེབས་བཞག་ནང་ལ་ཆིག་སྒྲིལ་ད་ག་ཚོད་ཡོད་པ་དེ་ནང་བཞིན་ཨེ་ནི་ང་ཚོ་ཕྱི་ལོགས་ལ་ཡང་དེ་ནང་བཞིན་ཆིག་སྒྲིལ་གང་ཟབ་ཅིག་ནང་རྒྱལ་བ་རིན་པོ་ཆེ་གི་བཀའ་བཞིན་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཡ་དེ་རེད། གཞན་དག་ང་དམིགས་བསལ་ཞུ་ཡ་སུ་མེད། ངའི་མིང་ལ་བསྟན་འཛིན་དབང་མོ་ཡིན། ངའི་མིང་ལ་བསྟན་འཛིན་བཟང་པོ་ཡིན། ཨ་ནི་དེ་རིང་ང་ཚོ་སོ་སོ་བོད་པ་ཡིན་པས་ང་ཚོ་དེ་ལས་འགན་འཁྱེར་ནས། བོད་ལ་རྒྱབ་སྐྱོར་དང་སྐད་འབོད་བྱེད་ཡ་ལ་ཡིན། བོད་རྒྱལ་ལོ། ད་ལོ་དཔེ་ཡག་པོ་འདུག་གཞོན་སྐྱེས་མང་པོ་ཅིག་ཕེབས་འདུག་གསུམ་བཅུ་དུས་དྲན་ལ། ད་དེ་ནི་ང་ཚོ་ཤུགས་རྒྱབ་ནི་ད་ང་ཚོ་བོད་དེ་རང་དབང་ཐོབ་ཐོབ་བར་དུ་ང་ཚོ་དཔེ་ཤུགས་རྒྱབ་ཡ་ཡོད་རེད་ར། ད་གོང་ས་སྐྱབས་མགོན་ཆེན་པོའི་སྐུ་དྲིན་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་བརྟན་པ་ཤོག་ང་ཚོ་བོད་མི་མང་གི་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ང་ཚོ་རང་བཙན་ལེན་ཡ་རེད་ཟེར་ལ། ལགས་སེ། འདི་ལོ་གསུམ་བཅུའི་དུས་དྲན་ཐེངས་66པའི་ནང་དུ་བོད་རིགས་གཞོན་སྐྱེས་མང་པོ་ཞིག་ནས་ཞི་བའི་གོམ་བགྲོད་ནང་ཆ་ཤས་བླངས་ཡོད་པ་དེ་ནི་གཞོན་སྐྱེས་ཚོས་བོད་དོན་ལ་སྔར་ལས་ལྷག་པའི་དོ་སྣང་དང་འགན་འཁུར་འཁྱེར་བ་དེས་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་བོད་མི་ཚོས་རྒྱུན་མཐུད་རྒྱུ་ཡིན་པ་ཆབ་སྲིད་འབྲེལ་མཐུད་པ་རྣམ་རྒྱལ་དབང་མོ་ལགས་ནས་འགྲེལ་བརྗོད་གནང་བྱུང་། ནས་ད་ང་ཚོ་བོད་ཀྱི་གནས་སྟངས་དེ་ཧ་ཅང་གི་སེམས་པ་སྐྱོ་ཆགས་བསྡད་ཡོད་རེད། ཡིན་ན་ཡང་གཞོན་སྐྱེས་ད་རིང་དེ་རིང་མང་པོ་དེ་ལ་ཕེབས་ནས་ང་ཚོ་ཧ་ཅང་གི་དགའ་བོ་བྱུང་སོང་། ཨ་ནི་ང་ཚོ་ནམ་ཡང་སེམས་ཤུགས་ཆག་གི་མ། དེ་མིན་ཞི་བའི་གོམ་བགྲོད་སན་ཇོར་ཇི་རུ་རྒྱ་གཞུང་གི་གཞུང་ཚབ་ལས་ཁུངས་མདུན་སླེབས་རྗེས་ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་དང་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་དེ་བཞིན་རྒྱ་རིགས་དམངས་གཙོ་དོན་གཉེར་བ་ཁག་ཅིག་གི་སྐུ་ཚབ་ནས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གཏམ་བཤད་ཀྱི་ལས་རིམ་དང་སྐད་འབོད་སོགས་གནང་ནས་རིམ་པས་མཇུག་སྒྲིལ་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་བྱུང་། མཐའ་དོན་དེར་གསུམ་བཅུའི་དུས་དྲན་ཐེངས་66པ་དེ་བཞིན་ཁེ་ན་ཌར་བོད་མིའི་གནས་སྡོད་ས་གནས་ཨོ་ཊ་ཝ་དང་ཝེན་ཁུ་ཝར། ཀལ་གྷ་རི་བཅས་སུ་ཡང་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་གནང་བཞིན་འདུག་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་སྙན་སྒྲོན་ཞུ་གི་ཡོད།